ད་ངོ་རིམ་པ་ལ་ཡ། དུ་ཁ་ཆེ་རེད་དུ་ཁ། ཁྲི་གཅིག་ནང་ཡོད་ཨ་གོ། ཁྲི་གཅིག་ཚད་ཀྱི་མ་རེད། ཁྲི་གཅིག་ཨ་ཚད་མི་ཚད་ཀྱི་རེད། ད་འདི་ཚོ་ཚང་མ་འདི་རེད་ད་ཏང་གོ་གང་གི། ཨོ་ཡ་རྒྱལ་པོ་དེ་ཡ་འདི་རེད་རེད་ད། རྒྱལ་པོ་དེ་ཡ། འདི་རེད་མ་ནི་འདི་ཕུ་གི་ཏང་གི་ཆེ། རྒྱལ་པོ་དེ་ཆེ། ཕུ་གི་གྲགས་ཅན་དེ་ཕ་རེད་གྲགས་ཅན་དེ་གྲགས་ཅན་དེ་རེད་ཨ། གྲགས་ཅན་དེ་ད། ཨོ་ཡ་རུ་སྟོད་གང་གོར་མ་སླེབས་ཚར་སོང་ཨ། ད་འདི་མོ་མོ་རེད་དེ་གྲགས་ཅན་དེ་གི་འོག་ལ་མ་སླེབས་འོ། ད་འདི་ཐི་ར་དུ་ནི་མ་སླེབས་འོ་ར་ཁོང་ཏང་གོ་གོང་ལ་མ་ཡ་ནི་མ་རེད་ད། ཚང་མ་ཁོང་ཏང་གོ་འདི་ནི་མ་རེད། ནང་ནི་མ་ཡ་ནི་མ་མ་སླེབས་འོ་ར་ད་འདི། ཨོ་ཡ་ད་མི་གི་འོག་ཁང་པ་ཅིག་འདུག་བ་དེ་ན། ཨ་རི་སི་ནི་འབའ་ལེ་ཏོག་ཙི་ཆེ་ཤོས། ཏོག་ཙི་ག་ཚོད་ཡོད་ན་རེད། 40་རེད་30་རེད། ཉལ་ཁང་ག་རེ་མ་རེད། ཉལ་ཁང་ག་ཡོད་རེད། ཉལ་ཁང་ག་རེ། 20་ཁ་ཤས་ཅིག་ཡོད་ཟེར་གི་འདུག་བ་མི་གི་དེ། མི་གི་ཁང་པ་གཉིས་ཅིག་འདུག་བ། ཨོ་ཡ་འདི། ཨེ་ནི་མ་ལས་སོང་བ་ད་ཡ་ན། ད་འདི་ཚོ་འདི་སུ་སྔོན་པོ་དེ་གི་རྒྱལ་པོ་དེ་རྐྱང་རྐྱང་རེད་དེ་ཕུ་ཕ་ཀ་ནང་ནས་སྤོང་མ་ལས་ད། སིང་ད་ཡ་ན་རེད་འདུག་བ། ཨོ་ཡ་འདི་འདྲ་བྱས་ན། འབའ་ལོ་གི་ད། ལོ་རྒྱུས་འབའི་བྱས་དང་། ཁང་པ་གང་ག་ཁོ་ནས་ཅོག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 ་འདི་རེད།